ཁེ། ལྷན་རྒྱས་ཚང་མ་ལ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་བོ་ཡིན་ཤག་ད། ད་ལྟ་ང་ག་སླེབས་འགྲོ་རྣམ་པ་ཚོ། ད་ལྟ་ང་རྡ་རམ་ས་ལ་སླེབས་ཡོད་རོ། ཨ་ནི་ད་ལྟ་དམིགས་བསལ་གྱི་ད་རིང་ཕྱི་ཟླ་11གི་ཚེས་3ཆགས་འགྲོ་གི་རེད། གཟའ་ཉི་མ་རེད་རོ། ད་རིང་ད་ལྟ་སྨོན་ལམ་ཁོ་རང་ཚོའི་གི་སྨོན་ལམ་མེ་ནི་ཕེ་སི་ལབ་རོ། ཁོ་རང་ཚོ་དེ་ན་ནིང་ལོ་ཡི་ཆེད་རེད་རོ། ཨ་ནི་ད་ལོ་ལོ་ལྟར་རེ་བཞིན་ཁོ་རང་ཚོའི་གི་ད་ཅིག་གི་སྨོན་ལམ་གི་AI་དེང་དུས་དང་ཅིག་གི་མཐུན་པའི་ཨ་ནི་སོ་སོའི་གི་སྐད་ཡིག་སྲུང་སྐྱོབ་དེ་ལ་ཁོ་རང་ཚོའི་གི་ལས་གཞི་རབ་དང་རིམ་པ་མང་པོ་སྤེལ་གྱི་ཡོད་རེད་རོ། སོ་སོ་ད་རིང་འདྲ་བོ་ཆ་བཞག་པ་ཡིན་ན་ཆུ་ཚོད་4པ་ལ་ཁོ་རང་ཚོའི་གི་ད་ལྟ་ང་ཚོའི་གི་ཟློས་གར་ཡོད་རོ། ཟློས་གར་གི་ཚོགས་ཁང་ནང་ལོགས་ལ་ཨ་འདུག་ཁོ་རང་ཚོ་འདི་བྱས་རེད། ཨ་ནི་ཁ་སང་ང་འདུག་བྱས་ནས་ཁོ་རང་ཚོའི་གི་ཁྱོད་རང་དུས་ཚོད་ཡོད་པ་ཡིན་ན་ཨ་ནི་སླེབས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ལབ་གསུངས་སོང་། ད་ག་རང་འདུག་བྱས་ནས་སླེབས་ཡོད་རོ། ཨ་འདི་རྡ་རམ་ས་ལ་གི་ད་ལྟ་དུས་ཚོད་དེ་རྡ་རམ་ས་ལ་གནམ་གཤིས་སྐྱིད་པའི་སྒང་ལ་རེད། ད་རྣམ་པ་ཚོ་འདི་ནས་མར་བིའུ་ཅིག་གཟིགས་དང་རོ། ཝའོ་ག་འདྲ་སྐྱིད་པོ་འདུག་ད་དོ་སའི་དེ་ལ་འགྲོ་ཡ་རེད། ད་རྣམ་པ་ཕར་པའི་ཁང་པ་ཞིག་མཐོང་གི་འདུག་འདི་ཊི་པ་ཧོལ་རོ། དེ་ལ་ད་ལྟ་འགྲོ་ཡ་རེད་ང་ཚོ་རོ། དེ་མར་བིའུ་དངོས་གནས་སྐྱིད་པོ་འདུག་ད། ཨ་ནི་འདི་རུམ་འདི་ད་ལྟ་འདི་རེད། སྣོ་ལའིན་ཡིན་ས། ང་ད་ཚར་དང་པོ་སླེབས་ཡིན་པ། ཨ་ནི་རུམ་འགྲིག་ཤག་ད་ནོར་མལ་ཉི་མ་གཅིག་གཉིས་བསྡད་ན་དེ་རིང་ཆོག་པ་འདྲ་བོ་ཅིག་རེད་ཤག་ཨོ་ཁེ། ད་ད་ལྟ་ཏིས་བྱས་ནས་ད་ལྟ་འགོ་བཙུགས་ཡ་རེད་ཤག་རོ། ད་ལྟ་ཆུ་ཚོད་3དང་ཕྱེད་ཀ་རེད་ཤག་4དང་ཕྱེད་ཀ་ལ་འགོ་བཙུགས་ཡ་རེད་ཤག་འདི་ད་ལྟ་ཚོགས་ས་འདི་ཊི་པ་རེད། ད་ཊི་པ་ཟློས་གར་གྱི་ཚོགས་ཁང་ནང་ལོགས་རེད་རོ། འདི་ཕྱི་ལོགས་ལ་ད་གྲ་སྒྲིག་ཨག་གསར་རེད་འདུག་ད་ངས་སྟོན་དགོས་རོ་རྣམ་པ་ཚོ་ལ་རོ། ཨོ་ཁེ། ད་འདི་ཁོ་རང་ཚོ་གི་ད་འདི་གྲ་སྒྲིག་བྱེད་འགོ་བཙུགས་རོགས་འདུག་ད། སྨོན་ལམ་མེ་ནི་ཕེ་སི་2024། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་། དེ་ཁོང་ཚོ་གྲ་སྒྲིག་བྱེད་དུ་ཤག་ད། འདི་ལ་ཁོང་ཚོ་གི་སྨོན་ལམ་ཡིག་སྒྱུར་མཉེན་ཆས། ཊེན་སི་ལེཊ། སྨོན་ལམ་ཨེགས་ཊེན་ཤན། དེ་གྲ་སྒྲིག་བྱེད་དུ་ཤག་ཁོ་རང་ཚོ། སྨོན་ལམ་མཉམ་རུབ། སྨོན་ལམ་མཉམ་རུབ། སྨོན་ལམ་མཐེབ་གཞོང་། འདི་ཁོང་ཚོ་གི་འདི་ཁོ་རང་ཚོ་འདིར་ད་ལྟ་ང་ཚོ་གི་སྨོན་ལམ་གྱི་སྦྱིན་བདག་རྣམ་པ་ཚོ། ཨོ་ཁེ། ད་དེ་ཁོ་ཚོ་གི་འདི་ཆ་ཚང་ཅིག་བྱས་སོང་། ད་དེ་ལ་ད་ལྟ་འདིར་ད་སྨོན་ལམ་གྱི་འགྲུལ་བཞུད་པ། སྨོན་ལམ་གྱི་ཇར་ནི། ཨའི། མི་གི་ལྟད་མོ་ལྟ་མཁན་ཅིག་ཐུག་སོང་ད། ལགས་སོ། བཀྲ་ཤིས་བདེ་ལེགས་ཡུ་ཊུབ་པ་ལགས་ཚང་མ། བདེ་པོ་ར། བདེ་པོ་བདེ་ཡ། ཨོ་ཁེ་ཡ་ཡ། ད་འདི་རེད་ཤག་ཇར་ནི་ཨོཕ་སྨོན་ལམ་རེད་ཤག་ད་འདི་མར་ལོག་ལོག་བྱས། རྣམ་པ་ཚོ། གསར་གཏོད། ལོག་འདི། ཆ་ཚང་དེ་བྲིས་ཤག་རོ། ད་ག་ལེ་ག་ལེ་སྐུ་མགྲོན་རྣམ་པ་ཚོ་འདུག་བྱས་ནས་ཕེབས་རེད་ཤག་རོ། ཨ་ནི་དེ་རིང་སྐབས་སུ་བབ་པ་དེ་ལ་ཡ་ཨ་ནི་ང་ཚོའི་རྣམ་པ་ཚོ་ལ་ཡ་ཨ་ནི་སྨོན་ལམ་མངོན་གྱུར་གྱི་འདུ་འཛོམས་འདི་སྒང་ལ་ཡ་ཨ་ནི་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་དེ་ཨ་ནི་མངོན་གྱུར་རིམ་པ་ལྔ་ཞིག་འདི་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་དེ་འདྲ་ཞིག་ཡིན། ད་དེ་འདྲའི་གི་རིམ་པ་དང་པོ་དེ་ལ་ཡ་ཨ་ནི་ལོ་སྔོན་མ་ལ་ཡ་ང་ཚོའི་མིས་བཟོས་རིག་ནུས་ཀྱི་རིམ་པ་ཁག་བཞི་རེ་ཞིག་བཟོས་བྱས་ཨ་ནི་སྤྱི་ཚོགས་སྒང་ལ་འགྲེམས་སྤེལ་ཞུས་བྱས་ཁོ། ད་རྣམ་པ་ཚོ་མང་པོ་ཞིག་དེ་བེད་སྤྱོད་བཏང་ཡོད་རྒྱུ་རེད། ཡིན་ནའང་དེ་ལ་ཡ་ཁོ་ཚོ་དྲ་རྒྱའི་བརྒྱུད་རིམ་ལ་འགྲོ་དགོས་ཡ་ཅིག་ཡིན་དུས་ད་རེས་ང་ཚོ་དེ་ཚང་མ་ཕྱོགས་གཅིག་ཏུ་བསྒྲིལ་བྱས་ཨ་ནི་མཉེན་ཆས་གཅིག་གི་ནང་ལ་བཟོས་བྱས་ཨ་ནི་སྟབས་བདེ་པོ་ཅིག་གི་ནང་ནས་རྣམ་པ་ཚོ་ལ་ཡ་ཨ་ནི་བེད་སྤྱོད་བཏང་ཡ་དེ་ལ་ཡ་ཨ་ནི་ང་ཚོ་གི་སྨོན་ལམ་གྱི་ཡིག་སྒྱུར་གྱི་རིག་ནུས་ཀྱི་ད་མཉེན་ཆས་ཅིག་བཟོས་བྱས་ད་ཁ་པར་དུ་བ་ལ་ཡ་སྟབས་བདེ་པོ་ཅིག་བེད་སྤྱོད་བཏང་ཐུབ་ཡ་གི་ཨ་ནི་སྨོན་ལམ་ཡིག་སྒྱུར་མཉེན་ཆས་ཟེར་ཡ་ཞིག་དེ་རིང་ང་ཚོས་མངོན་དུ་གྱུར་ཡོད། རྣམ་པ་ཚོ་ལ་ཡ་དེ་ངོ་སྤྲོད་ཞུ་ཡ་དེ་འདྲ་ཞིག་ཡིན། ང་ཚོ་གི་མངོན་གྱུར་གཉིས་པ་དེ། ད་ ད་དེ་རིང་སང་ཉིན་གྱི་དུས་ཚོད་དེ་དྲ་རྒྱའི་དུས་རབས་རེད། ད་འཛམ་གླིང་གི་དྲ་རྒྱ་རྣམ་པ་སྣ་ཚོགས། སྐད་ཡིག་རྣམ་པ་སྣ་ཚོགས། ད་ནམ་མཁའི་སྐར་ཚོགས་ནང་བཞིན་ཅིག་འཇིག་རྟེན་འདི་སྒང་ལ་ཡོད་པ་རེད། འདི་འདྲ་ཡིན་དུས་ད་ང་རང་ཚོ་ཅིག་སོ་སོའི་སྐད་ཡིག་དང་རིག་གཞུང་ལ་དུངས་པ་ཡོད་མཁན་མང་པོ་ཅིག་གི་བསམ་བློའི་ནང་ལ་ཡ། འཛམ་གླིང་གི་དྲ་རྒྱ་དེ་ཚོ་ཚང་མ་ཅིག་སོ་སོའི་སྐད་ཡིག་ནང་ལོགས་ལ་ཡ་ལྟ་ཀློག་བྱེད་ཐུབ་ན་བསམ་པའི་ཅིག་རེ་བ་དང་སྨོན་ལམ། ཨ་ནི་དེ་འདྲ་ཞིག་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ད་ང་ཚོས་དེ་ཡི་གི་རེ་བ་དང་སྨོན་ལམ་འདི་མངོན་དུ་གྱུར་ཡག་གི་ཆེད་དུ། ཨ་ནི་དེ་རིང་ང་ཚོ་འདི་ལ་ཡ་དྲ་རྒྱའི་གི་ཟུར་སྣོན་གྱི་མཉེན་ཆས་ཅིག་བཟོས་བྱས། ཨ་ནི་རྣམ་པ་ཚོ་ལ་ཡ་འདུག་སེ་སྤྱན་འབུལ་ཞུ་གི་ཡོད་ཞེས་དེ་ཡིན། ཨ་ནི་དེ་ནས་ང་ཚོས་མངོན་འགྱུར་གསུམ་པ་དེ་ག་རེ་ཞུས་པ་ཡིན་ན། ད་ང་རང་ཚོའི་བོད་ཁ་བ་གངས་ཅན་གྱི་ལྗོངས་དེ་དངོས་གནས་དྲང་གནས་ཆོས་དང་རིག་གཞུང་གི་གནའ་བོའི་དཔལ་ཡོན་ཧ་ཅང་གི་ཕྱུག་པོ་ཡོད་མཁན་གྱི་ལུང་པ་ཅིག་རེད། ཡིན་ན་ཡང་ད་འདིས་ང་ཚོ་ཚང་མ་ཅིག་ཁ་འཐོར་ཡོད་པ་དང་། ལྷག་པར་དུ་ང་ཚོ་བོད་ཕྱི་ནང་གཉིས་ཆར་ལ་ཁ་འཐོར་བྱས་དེ་བསྡད་ཡོད་དུས་ཙང་ནས། ད་ང་ཚོའི་ལས་འགན་འདི་བོད་ཀྱི་སྐད་ཡིག་རིག་གཞུང་ཆོས་ལུགས། ད་ང་རང་ཚོ་གི་སྲོལ་རྒྱུན་གྱི་རིག་གཞུང་གང་ཡོད་པ་དེ་ཅིག་ཨ་ནི་སོ་སོའི་སྐད་ཡིག་གི་ལམ་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་དེ་འཕྲུལ་རིག་གི་བརྒྱུད་རིམ་ཅིག་གི་ནང་ལ་འགྲོ་དགོས་ཡ་དེ་ང་ཚོའི་ལས་འགན་ཡིན་དུས་ཙང་ནས། ད་ང་ཚོ་འདི་གཅིག་གི་མཉམ་རུབ་ཀྱི་ནུས་པ་ཞིག་ལ་བརྟེན་ནས་ཡར་རྒྱས་མ་བཏང་བ་ལ། འདི་ཚོགས་པ་བྱེ་བྲག་པ་ཅིག་དང་མི་སྒེར་བ་ཅིག་གི་ཡོང་བ་མེད་པར་དེ་འདྲ་ཞིག་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ང་ཚོའི་སྨོན་ལམ་མངོན་འགྱུར་གསུམ་པ་དེ། ཨ་ནི་ང་ཚོ་གི་མཉམ་རུབ་ཀྱི་དྲ་རྒྱའི་མཉེན་ཆས་ཅིག་བཟོས་བྱས། ཨ་ནི་ང་ཚོ་ལ་ཡ་འདུག་སེ་དེ་རིང་ང་ཚོས་སྤྱན་འབུལ་ཞུ་གི་ཡོད། ད་དེ་ནས་གཅིག་དེ་ད་ང་རང་ཚོ་གཅིག་གི་ཉི་མ་གཅིག་ཆུ་ཚོད་24་དེ་ང་ཚོ་ལ་ཡོད་མ་རེད། ཡིན་ནའི་དེའི་ནང་གི་དུས་ཚོད་མང་པོ་གཅིག་དེ་ད་ང་ཚོ་ཁ་པར་ནང་ལོགས་ལ་ཡ་དུས་ཚོད་མ་བཏང་རང་བཏང་རུ་ཆགས་བཞིན་རེད་པ། ད་དེ་འདྲའི་གི་བརྒྱུད་རིམ་འདིའི་གི་ནང་ལོགས་ལ་ཡ་ད་ང་རང་ཚོ་བོད་ཡིག་བྲིས་ཡ་དང་ཀློག་ཡ་དང་། ཨ་ནི་དེ་ནས་དེ་ཚོ་ད་དཀའ་ངལ་ཆེན་པོ་ཅིག་ཡོད་པ། ཨ་ནི་ལྷག་པར་དུ་ད་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ་ད་དེ་རྒྱབ་ལོགས་ལ་པར་རིས་ཡོད་པ་བཞིན་བྱས་བྱས་དབྱིན་ཇི་དང་རྒྱ་ཡིག་དེ་ཚོ་ཡི་གེ་གཅིག་བྲིས་པ་ན་ཚིག་གྲོགས་ཚང་མ་ཚུར་མཐུད་ཡོང་གི་རེད། ཨ་ནི་ང་རང་ཚོ་དེ་སྔོན་མ་འགྲོ་དོན་དེ་འདྲ་ཡོད་མ་རེད་གོ། ད་དེ་འདྲ་མེད་པ་སོང་ཙང་ད་འདིའི་གི་དཀའ་ངལ་དེ་སེལ་ཡ་དང་དེ་འདྲའི་ཅིག་དཀའ་ངལ་སེལ་བ་ཡིན་ན་ད་ཧ་ཅང་དགོས་མཁོ་ཆེན་པོ་ཅིག་ལ་མཐོང་ནས། ཨ་ནི་ང་ཚོ་དེ་རིང་མངོན་འགྱུར་ད་ལྟ་གི་བཞི་པ་དེ་ཨ་ནི་སྨོན་ལམ་མཐེབ་གཞོང་ཟེར་མཁན་ཅིག་གི་མཉེན་ཆས་ཅིག་བཟོས་བྱས་པ། ཨ་ནི་དེ་ད་ང་ཚོའི་མངོན་འགྱུར་ལྔ་པ་དེ་ག་རེ་ཞུ་གི་ཡིན་ན། ད་དེ་རིང་སང་ཉིན་འཛམ་གླིང་འདི་སྒང་ལ་ཡ་ཅིག་འབྲུག་ལྟར་གྲགས་བསྡད་པ་དང་ཐོག་ལྟར་མྱུར་བསྡད་པའི་གི་ད་ནུས་པ་ཆེན་པོ་ཡོད་དེ་ངེད་ཀྱི་Large Language Model LLM ཟེར་མཁན་དེ་ད་བོད་སྐད་ལ་ལྟ་མཛོད་ཆེན་པོ་ཟེར། ད་དེ་འདྲའི་གི་ནུས་པ་ཧ་ཅང་གི་ནུས་པ་ཆེན་པོ་དང་མི་མང་པོ་ཅིག་གིས་ཞེད་སྣང་བྱེད་དགོས་ཡ། རེ་བ་རྒྱབ་དགོས་ཡ། འགྲན་བསྡུར་བྱེད་པའི་དེ་རྒྱལ་ཁབ་ནས་རྒྱལ་ཁབ་ཤར་དང་ནུབ་ཀྱི་བར་གྱི་འགྲན་རྩོད་ཀྱི་ཧ་ཅང་གི་འཕྲུལ་ལས་ཀྱི་ནུས་པ་རྒྱ་ཆེན་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་གོ། ད་དེ་འདྲའི་གི་ནུས་པ་དེ་གི་ནང་ལོགས་ལ་ཡ་ད་ང་རང་ཚོ་ག་རེ་བྱེད་དགོས་རེད་པ། དེ་འདྲའི་བྱུང་ན་ད་གིན་ཞུ་རྒྱུ་རེད། ང་རང་ཚོ་བོད་དེ་གནའ་བོའི་གི་ཅིག་ཤེས་ཡོན་དང་རིག་གཞུང་དེ་ཧ་ཅང་གི་ཕུན་སུམ་ཚོགས་པོ་སུ་གཅིག་ལ་ཡང་སྨོས་མི་དགོས་ཡ་གི་རྒྱུ་ཆ་དང་ད་ག་རེ་ཡིན་ན་ང་ཚོ་ཕུན་སུམ་ཚོགས་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོའི་སྲོལ་རྒྱུན་གྱི་ལམ་ལུགས་དང་སྲོལ་རྒྱུན་གྱི་ནུས་པ་ལ་བརྟེན་ནས་དེང་དུས་ཀྱི་སྤྱི་ཚོགས་ཅིག་ལ་ཁ་གཏད་གཅོག་ཡ་མེད་པ་ཡིན་དུས་ཙང་ནས་ད་ང་ཚོའི་གི་སོ་སོའི་གི་གང་ཡོད་པ་དེ་ཅིག་སོ་སོའི་གི་ཐུན་མོང་མ་ཡིན་པའི་གི་གློག་གི་ཀླད་པ་བཟོ་དགོས་ཡ་དང་། ཨ་ནི་དེ་ཙམ་དུ་མ་ཟད་པའི་དེང་དུས་ཀྱི་འཛམ་གླིང་གི་ཚད་མཐོ་བའི་ཤེས་ཡོན་ཆ་ཚང་བ་ཅིག་ད་ང་རང་ཚོ་བོད་ཀྱི་སྐད་ཡིག་ནང་ལ་བཀོལ་སྤྱོད་བྱེད་ཐུབ་ཡ་ཅིག་ད་དགོས་ཀྱི་ཡོད་པ་དེ་ང་ཚོ་ཚང་མའི་རེ་བ་དང་རྨི་ལམ་རེད། ཨ་ནི་དེ་འདྲའི་སོང་ཙང་ང་ཚོ་འདས་པའི་ལོ་ངོ་ཁ་ཤས་ཀྱི་ནང་ལོགས་ལ་ཡ་ཨ་ནི་ང་ཚོའི་བོད་ཡིག་གི་རྒྱུ་ཆ་ཚོ་བསྒྲུགས་བཞག་པ་དེ་མདོར་བསྡུས་ཀྱིས་བསྡུས་པ་ན་ང་ཚོ་ད་ལྟ་ང་ཚོ་ལ་ཡོད་པའི་དེ་ཡུ་ནི་ཀོཌ་ཡི་གེ་ཐོག་ལ་ཕབ་བཞག་བྱས་ཏེ་ཧ་ལམ་ཤོག་ལྷེ་ས་ཡ་30་ཡར་འགྲོ་ཅིག་ང་ཚོ་ལ་བསྡུ་ཐུབ་ཡོད་རེད། ཡིན་ན་ཡང་ང་ཚོའི་རེ་བ་ལ་ས་ཡ་60་ཡོད་པའི་རེ་བ་དང་མུ་མཐུད་ནས་འབད་བརྩོན་ཞུ་ཡ་དེ་འདྲའི་གི་ད་ང་ཚོའི་རྒྱུ་ཆ་ཅིག་དེ་འདྲའི་ཅིག་རེད། ད་ནང་བཞིན་གྱི་དེ་གྲངས་ཀ་ཙམ་མ་རེད། ཡང་ཁོ་ནང་ལོགས་ཀྱི་རྒྱབ་ཀྱི་རྒྱབ་བཤད་ཡོད་པ་དེ་ནང་ལོགས་ཡ་ང་ཚོའི་གི་སྐད་ཡིག་ནང་ཡོད་པའི་དོན་དག་མི་འདྲ་ག་ཚོད་འགྲེལ་བཤད་རྒྱག་ཡོད་ཚུལ། འདས་པའི་ལོ་གཅིག་ནང་ང་ཚོའི་གི་མིག་གི་ནུས་པ་དང་གློག་གི་ནུས་པ་ལ་བརྟེན་བྱས་ཞིབ་འཇུག་བྱས་བཞག་པ་དེ་ལ་ཡ་ཨ་ནི་རིག་ཚན་གྱི་བརྗོད་བྱ་མི་འདྲ་མཁན་ཁྲི་གསུམ་ཙམ་ཙམ་ཡོད་པ་བཀར་ཐུབ་ཡོད་རེད། ཨ་ནི་ད་ལྟ་ང་ཚོའི་རེ་བ་ལ་ཁྲི་ལྔ་ལྷག་ཙམ་ཡོད་ཡ་གི་ང་ཚོའི་རེ་བ་དང་མུ་མཐུད་དེ་ཞིབ་ཕྲ་ཡ་དེ་འདྲ་ཞིག་རེད། ཨོ་ཁེ། ད་ཁོང་ཚོ་དེ་ད་ཅི་ནང་ལོགས་ཀྱི་ད་ལྟ་ཁོང་ཚོ་གི་དཔེ་སྟོན་བྱེད་རྒྱུ་ཆ་ཚང་ཅིག་ཕྱི་ལོགས་ལ་འདུག་སེ་བསྒྲིགས་ཤག་ད། ད་ག་འགྲོ་རོགས་ང་ཚོ། དང་པོ་དེ་ལ་འདི་རེད་ཤག་སྨོན་ལམ། སྨོན་ལམ་མེ་ལོང་། སྨོན་ལམ་མེ་ལོང་རེད་ལོ་འདི། བོད་གཞུང་བཀའ་ཤག་ཚབ་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཤིག་རོགས། གཞུང་བཀའ་ཤག་ད་འདི་ད་འདིར་ད་ChatGPT་འགྲོ། སྨོན་ལམ་མེ་ལོང་། སྨོན་ལམ་མེ་ལོང་འདུག་རོ། དེ་ག་རེ་ཤག་སྨོན་ལམ་མཐེབ་གཞོང་། ད་འདི་སྨོན་ལམ་མཐེབ་གཞོང་རེད་ཤག་སྨོན་ལམ་མཐེབ་གཞོང་། ད་འདི་ངས་ཀྱི་འདི་ངས་ཡག་པོ་མཐོང་སོང་ད་རོ། རྣམ་པ་ཚོ་ཡང་གཞུག་མ་ཕོན་ནང་ལོགས་ལ་ཨིན་སི་ཊོལ་བྱས་ཐུབ་རོ། ད་ལྟ་ཐོན་ཚར་ཡིན། འདི་ཐོན་ཚར་ཐོན་གྱི་རེད། འདི་ད་ལྟ་ཐོན་ཚར་རེད་ཕོན་ནང་། ཨ་ནི། ལགས་སོ། ལགས་སོ། ཁྱོད་ཡུ་ཊུབ་ཚང་དུ་བརྗེ་ཡོད། ལགས་སོ། ལགས་སོ། འདི་རེད་ཤག་སྨོན་ལམ་མཉམ་རུབ། འདི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་རེད་ད། རོ། ད་འདི་ཚང་མ་ལས་ཀ་རོ་ད། མཉམ་རུབ་རོ། མི་ཡོངས་ཀྱི་མཉམ་རུབ། མི་ཡོངས་ཀྱི་མཉམ་རུབ། ཚང་མ་མཉམ་དུ་འདི་ཤུགས་རྒྱག་རེད་འདུག་ད་འདི་ཡང་། འདིའི་ནང་ལོགས་ལ་ཡང་ཁོ་ཚོ་གི་ཅིག་ནང་ལོགས་ལ་འགྲེལ་བཤད་རྒྱག་སོང་ཨ། ད་ཅིག་མཉམ་རུབ་མང་ཤོས་དེ་ལ་ནི་ཁོ་རང་ཚོ་ཡང་གསོལ་རས་འདྲ་བོ་བཞག་འདུག་ད། རེད། བདུན་ཕྲག་གཉིས་རྗེས་སླེབས། འདི་ད་ལྟ་འདི་ཡི་ལོན་ཆེ་ཡོད་མ་རེད་བ། ད་ལྟ་ལའིབ་ང་རང་ཚོ་གཅིག་པུ་ཆེད་དུ་རེད་ར། རེད་བ་རེད་བ། འདི་བདུན་ཕྲག་གཉིས་རྗེས་ལ་ཕུལ་ལའིབ། ལགས་སོ་ལགས་སོ་ལགས་སོ། ཡ་ཡ། འདི་ལ་ཚང་མ་མཉམ་རུབ་བྱས་ནི་སྦྱོང་བརྡར་རྒྱུ་ཆ་མང་དང་། ལགས་སོ། ད་འདི་AI་འདི་ཡག་ག་བཟོ་ཡ་ཆེད་དུ་རེད་བ། ཀོ་ལི་ཊི། ཁོ་ཚོ་མང་ན་འདི་ག་བཟོ་ཡག་ཡོད་ར། ནི་གཉིས་པ་འདི་སྦྱོང་བརྡར་གཅིག་པུ་གཅིག་ཡོད་ཤེས་ན་དམིགས་བསལ་འགྱུར་བ་འགྲོ་མ་ར། ཚང་མ་མཉམ་རུབ་བྱས་ཏེ་གསར་པ་བཟོ་ལོག་པ་ཕྱིན་ན། རེད་རེད་རེད། འདི་པ་ཡི་ང་ཚོ་གི་མཉམ་རུབ་ཀྱི་རིག་གནས་དེ་ཡག་འདུག་ར། ལགས་སོ་ལགས་སོ། ཡ་ཡ། Thank you. འདི་ལ་འདུག་ད་ལྟ་speak, listen, write, OCR་ཆ་ཚང་ཞིག་འདུག་ར། ད་འདི་མཉམ་རུབ་ཚང་མ་བདུན་ཕྲག་གཉིས་རྗེས་ལ་ཐོན་ཡ་རེད་འདུག་ད་ད་ལྟ་ཐོན་རྒྱུ་རེད་ཤག་ར། ཡ་ཡ། ཨོ་ཁེ། ཨ་ནི་འདི་ངས་སྙིང་རྗེ་མོ་མཐོང་སོང་ད། སྨོན་ལམ་ཨེགས་ཊེན་ཤན་འདི་དཔེ་ཡག་པོ་འདུག་སྨོན་ལམ་ཨེགས་ཊེན་ཤན། འདི་ཡག་པོ་འདུག་ད་སྨོན་ལམ་ཨེགས་ཊེན་ཤན་འདུག་འདི་ཁྱོད་རང་གིས་ད་ལྟ་ཝེབ་སའིཊ་འདི་ཆ་ཚང་ད་ལྟ་འགྱུར་བ་བཏང་ཡོད་འདུག་ད་ཆ་ཚང་ཨིན་ཇི་ནང་ལ་ཁྱོད་རང་ཝེབ་སའིཊ་ནིའུ་སི་ཆེ་ནལ་དང་ལྟ་གི་ཡོད་ན་འདི་ཚང་མ་བོད་ཡིག་ནང་ལ་ཚུར་བསྒྱུར་རེད་ཞེས་པ། ཡང་ཨེགས་ཊེན་ཤན་བླུག་དགོས་འདུག་ར། འདི་རེད། སྨོན་ལམ་ཟུར་སྣོན་ཨེགས་ཊེན་ཤན། འདུག་སྨོན་ལམ་ཨེགས་ཊེན་ཤན། འདི་ད་ལྟ་ལའིབ་རེད་ད། ད་ལྟ་འདི་ང་ཚོ་བེད་སྤྱོད་བྱེད་འགྲོ་གི་རེད། ཡ་ཡ་ལགས་སོ། ཨ་ལས་འདི་ད་ལྟ་ལའིབ་རེད་ཤག་རོ། ཨ་ཧ། འདི་ནང་ལོགས་ལ་ཁོས་སྟོན་གྱི་རེད་ད། བླུག་སྟངས་དེ་སྟོན་གྱི་རེད་ད། Add to Chrome་ནང་བླུག་ཨིན་སི་ཊོལ་བྱེད། Add extension བྱས་རེད། དཔེ་ལས་སླ་པོ་འདུག་ར། འདི་དེ་ཟུར་ལ་འགྲོ་སོང་བ་དེ་ལ། དེ་ལ་འགྲོ། མ་སྟོན་རེད་ཤག་རོ། ད་འདི་ཨེགས་ཊེན་ཤན་འདི་བླུགས་ཚར་རྗེས་ལ་ཨ་ནི་ཁྱོད་རང་ད་ལྟ་ཝེབ་སའིཊ་ག་རེ་ཁ་ཕྱེ་བ་ཡིན་ནའི་འདི་ན་དེ་ལ་སི་ཊུ་ཌི་ཡོ་སྙན་གྲགས། སི་ཊུ་ཌི་ཡོ་སྙན་གྲགས་འདུག་སྟོན་ས། འདི་ཁོ་རང་ཚོའི་ཝེབ་སའིཊ་རེད། སི་ཊུ་ཌི་ཡོ་སྙན་གྲགས། འདི་ཆ་ཚང་ཅིག་ཨེགས་ཊེན་ཤན་འདི་ཨིན་སི་ཊོལ་བྱེད། འདི་ད་ལྟ་ཨིན་ཇི་དོན་རེད་འདུག་འདི་ཆ་ཚང་ད་བོད་ཡིག་དོན་ཚུར་བསྒྱུར་རེད་ད། ལས། འདི་ད་ཆ་ཚང་བོད་ཡིག་དོན་བསྒྱུར་སོང་། ཨོ་ད་འདི་དཔེ་ཡག་པོ་འདུག་དངོས་གནས་ཧང་སང་ཡ་སོ་ཞིག་ཁོ་རང་ཚོ། ཆ་ཚང་བོད་ཡིག་དོན་བསྒྱུར་འགྲོ་འདུག་ཡ་ཡ། ཨིན་སི་ཊོལ་བྱེད་སྟངས་དེ་ཅིག་སྟོན་ན། ཨོ་ད་ལྟ་སྟོན་སོང་། ཨོ་ད་འདི་དཔེ་ཡག་པོ་འདུག་དངོས་གནས། ད་འདི་དཔེ་འདི་སྔོན་ན་ནིང་ལོ་འདི་ཡོད་མ་རེད་བ། ད་ལོ་གསར་པ་བཟོ་གི་རོ། ཨབ་ཌེཊ་བྱེད་ཀྱི། དྲ་རྒྱ་ནང་ལ་ཡི་གེ་ཡོད་རྒྱུ་ཚང་མ་ཀོ་པི་བྱས། སྨོན་ལམ་གྱི་ ཕར་ཚུར་ཡི་གེ་བྱེད་ཀྱི་བ། འདི་དཀའ་ངལ་སྐྱོན་ན་འདི་བཟོ་ཡ་ཅིག་རེད་རེད། ད་འདི་ཁྱོད་རང་གི་ད་སྐད་ཡིག་ག་རེ་ཡིན་ནའི་ཚང་མ་ཡོད་ར། ཨིན་ཇི་དང་ཧིན་དི་དང་ཚང་མ། མ་རེད་མ་རེད། ད་ང་ཚོ་བོད་པ་ནི་ཨིན་ཇི་དང་ཨིན་ཇི། ཨ་ལེ་ཨིན་ཇི་གཅིག་པོ་རེད། ཨ་ལེ་ཡ་ཡ། ཡ་སྐད་ཡིག་མང་རུ་མ་འགྲོ་ར། ལགས་སོ་ལགས་སོ། ཡ་ཡ། ཨོ་ཁེ། ད་འདི་ལ་ང་ཚོ་གི་སྨོན་ལམ་ཡིག་སྒྱུར་མཉེན་ཆས་རེད་ལེ། ད་འདི་དེ་རེད། ད་ང་རང་ཚོ་གི་ཡིག་སྒྱུར་འདི་ག་འདྲ་རེད། ད་འདི་སྔས་མ་ཞིག་ཨ་ལེ་དེ་ལགས་སོ། ཨ་ལེ། འདི་འདི་རེད་ཤག་ད་ལྟ་ང་ཚོ་བརྙན་འདི་བྱེད་ར། ཨེབ་འདི་ཨེན་ཌོ་རོའིཌ་ལ་ཡོད་རེད། ལགས་སོ་ལགས་སོ། iOS ལ་ད་ལྟ་རི་བིའུ་འགྲོ་བསྡད་རེད། ཨ་ནི་བདུན་ཕྲག་གཅིག་ཙམ་ལུས་ར། ཨ་ནི་བེད་སྤྱོད་བྱེད་སྟངས་འདུག་སེ་བཏང་ཡིན་ན། འདུག་སེ་འདི་དབྱིན་ཇི་བྲིས་ན་ཁྱེད་རང་འདུག་སེ་ནས་དབྱིན་ཇི་བྲིས་ཡ་རེད། ཁ་ཐུག་དེ་ལ་ར། ཨ་ལེ་ཨ་ལེ། How are you? How are you འདྲ་ཅིག་བྲིས་ན་ར། ཌན་ལབ་ན་ཁོ་འདུག་སེ་ལམ་སང་བསྒྱུར་བྱས་ར། ཨ་ལེ། ཨེབ་སི་ཌའུན་ལོཌ་བྱེད་དགོས་རེད་བ། རེད་རེད། ཨེབ་སི་ཌའུན་ལོཌ་བྱེད་དགོས་རེད། ཨེ་པལ་ཡིན་ན་ཨེབ་སི་ཊོར་བྱས་ནི། ཨེན་ཌོ་རོའིཌ་ཡིན་ན་པི་ལེ་སི་ཊོར་ནང་འགྲོ། སྐད་ཆ་བཤད་ན་འདུག་སེ་སྐད་ཆ་བཤད་རེད། ཁ་ཐུག་ར། དབྱིན་ཇི་བདམས་ན་དབྱིན་ཇི་སྐད་རྒྱབ། བོད་སྐད་བདམས་ན་བོད་ཡིག་བདམས་ན་བོད་སྐད་རྒྱག་ཡ་རེད། ཨ་ནི་འདུག་སེ་ཡང་པར་རྒྱག་ཡ་ཡོད་ར། གལ་སྲིད་འདུག་སེ་ང་ཚོ་འདི་ནང་ལོགས་ནས་འདུག་སེ་ཁྱི་ར། པར་རྒྱག་ཡོད་ན་ད་ར། དེ་ལ་བོད་ཡིག་རེད་དོ། ཨ་ནི་འདི་གང་བོད་ཡིག་དེ་ངས་པར་རྒྱག་པ་བྱས་ན། ད་ནི་ཚུར་དབྱིན་ཇི་ཐོག་ནས་བསྒྱུར་བྱས་ཁོང་ཚོ། དང་པོ་ཁོ་བོད་ཡིག་དེ་ངོས་འཛིན་བྱེད་ར། རེད་རེད། འདི་ཅ་ལ་འདི་ག་ལ་མནན་ན་ཁོ་ལམ་སང་དེ། ཨ་ལེ། ཁོ་བོད་བསྒྱུར་གི་ད། དེ་ངན་པ་ཞེ་པོ་བཟོས་ཤག་ཁོང་ཚོ། ལགས་སོ་ལགས་སོ། རེད་ད། ཨ་ནི་མི་གཉིས་བར་ལ་སྐད་ཆ་བཤད་ཡིན་ན་ད་ར། མི་གཉིས་བར་ལ་སྐད་ཆ་བཤད་ན་འདི་ག་ལ་འགྲོ། ཨ་ནི་འདུག་སེ་མནན་པ་ཡིན་ན་མི་གཉིས་སྐད་ཆ་བཤད། ཨ་ལེ། འདི་སའིཌ་འདི་ནས་ཨ་ནི་དབྱིན་ཇི་སྐད་རྒྱབ། དབྱིན་ཇི་སྐད་རྒྱབ། ཨ་ནི་ཕར་ཚུར་བོད་ཡིག་རྒྱབ། ལགས་ལགས་ལགས། ལགས་སོ། ཡ་ཡ། དངོས་གནས་ཧང་སང་ཡ་འདུག་ད། ད་འདི་iOS འདི་ག་དུས་སླེབས་ཡོད་རེད། iOS བདུན་ཕྲག་གཅིག་ཙམ་སླེབས། བདུན་ཕྲག་གཅིག་ད་ལྟ་འདི་ལའིབ་རེད་བ། འདི་ད་ལྟ་ང་ཚོ་ཊེསི་ཊི་འདི་དེ་ལ། ཨ་ལེ། འདི་ནམ་རྒྱུན་སོ་སོ་ཁ་པར་ནང་ལོགས་འདི་བྱེད་ཐུབ་རེད་ད་རིང་། བྱེད་ཐུབ་རོགས། ཨ་ལེ། འདི་ག་འདྲས་ལོ་གོ་འདི་ག་འདྲས་འདི་ཌའུན་ལོཌ་བྱེད། ཨེབ་སི་གི་མདུན་འདི། དེ་ལོ་གོ་དེ། ལོ་གོ་དེ། ཨ་ལེ་ལོ་གོ་ད་ག་རང་རེད། ལོ་གོ་ད་ག་རང་རེད་ཤག་སྨོན་ལམ་ཊེ་རན་སི་ལེཊ་ལབ་ནས་བྲིས་སོང་ན་རྙེད། ཨ་ལེ། པི་ལེ་སི་ཊོར་དང་ཨེབ་སི་ཊོར་གཉིས་ཀ་ལ། ཡ་ཡ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་བཟོས་ཤག་ད་ཁོ་རང་ཚོ། འདི་རེད་ཤག་ཨོ་ཁེ། ལགས་སོ། ཨ་ནི་ད་ད་ལྟ་རུམ་ནང་ལ་སླེབས་སོང་། ད་ལན་དངོས་གནས་ད་ལྟ་སྨོན་ལམ་ཁོ་རང་ཚོ་གི་མེ་ནི་ཕེསི་ཊོ་འདི་དངོས་གནས་ཧང་སང་ཡ་བཟོས་ཤག་རོ། ཨ་ནི་ཅིག་གི་གསར་གཏོད་ཀྱི་རྣམ་པ་མང་པོ་ཅིག་ང་རང་ཚོའི་སྐད་ཡིག་གི་ད་དེང་དུས་ཅིག་གི་འཕྲུལ་ཆས་AI བེད་སྤྱོད་བྱས་བྱས་ནས་ང་རང་ཚོའི་གི་ད་ཅིག་གི་ཕྱུག་པའི་སྐད་ཡིག་འདི་ཨ་ནི་ཅིག་འབུར་དུ་ཡར་ཐོན་ཡས་ཀྱི་ཁོ་རང་ཚོ་དངོས་གནས་སྐུ་ལས་ཧང་སང་ཡ་བསྐྱོན་ཤག་རོ། འདི་གི་ནང་ལོགས་ལ་སྤྱིར་བཏང་ངའི་བརྙན་ཐུང་ནང་ལོགས་ལ་རོབ་ཙམ་རོབ་ཙམ་བླུགས་བཞག་ཡོད། སྤྱིར་བཏང་ཁ་སང་ད་ལྟ་ད་རིང་ཁོ་རང་ཚོའི་བརྙན་ཐུང་འདི་ཐད་གཏོང་འགྲོ་སོང་རོ། ཁོ་རང་ཚོའི་ད་ལྟ་YouTube སྨོན་ལམ་AI ནང་ལ་ཆ་ཚང་ཅིག་གཟིགས་ཡས་འདུག་རོ། འདི་གི་ནང་ལོགས་ལ་ང་རང་ངོས་ནས་ཅིག་གི་དུས་རྒྱུན་གྱི་འཚོ་བའི་ནང་ལོགས་ལ་དངོས་གནས་བེད་སྤྱོད་ཆེ་ཤོས། སྤྱིར་བཏང་ད་ཚང་མ་བེད་སྤྱོད་འདུག་ཡིན་ནའི་ལས་ད་བེད་སྤྱོད་ཆེ་ཤོས་གཅིག་འདི་ངེད་ཀྱི་ཁོ་རང་ཚོ་གི་འདི་ད་ལྟ་ཀི་པེཌ་ཡོད་རོ། སྨོན་ལམ། འོ་འདི་ངེད་ཀྱི་ཁ་སང་ད་ལྟ་ད་ག་རང་འདི་བླུགས་ཡིན་པ། ངས་འདི་ནང་ལོགས་ད་ལྟ་འདི་iOS ནང་ལོགས་ལ་ཀུ་ཤུ་རྟགས་ཅན་ནང་ལོགས་ལ་སླེབས་ཚར་འདུག་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕབ་ལེན་བྱེད་རོགས་བྱེད་རོ། ངས་འདི་ནང་ལ་ཁྱུག་ཙམ་བསྟན་འོ་རོ། འདི་རེད། སྨོན་ལམ་ཀི་བོཌ་དོ། འདི་བླུགས་པ་ཡིན་ན་རོ། ཨ་ནི་དེ་འདྲ་འདྲ་ཅིག་སེ་ཊིང་ནང་ལོགས་ལ་བླུགས་ཡ་རེད་ཤག་འདི་བླུགས་ཚར་བའི་རྗེས་ལ་རྣམ་པ་ཚོ་ད་ཅིག་གི་ང་ཚོའི་གི་ད་ལྟ་ཨིན་ཇི་གི་ང་ཚོའི་གི་ཚིག་བྲིས་དུས་སྐབས་སུ་ལ་ཨོ་ཊོ་སི་པེ་ལིང་ལབ་ཡ་ཅིག་སླེབས་ཀྱི་ཡོད། འདི་ད་ལྟ་སྨོན་ལམ་ཁོ་རང་ཚོ་གི་འདི་ནང་སླེབས་ཀྱི་འདུག་རོ། ཆ་ཚང་ཅིག་རོ། དཔེར་ན་ཆ་བཞག་ན་ད་ངས་འདི་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་སྟེ་ད་ཡི་གེ་འདྲ་བོ་དེ་འདྲའི་འདྲ་བོ་བཞག་པ་ཡིན་ན། དཔེར་ན། ནང་ང་ནང་སླེབས་པ་ཡིན་ན་ནང་དུ་ནང་གི་དེ། ཁོ་རང་ཚོ་དག་ཆ་དང་ཆ་ཚང་ཁོ་རང་གི་མིང་ཚིག་ཡིན་ན་མིང་ཚིག་གི་ཚིག་གྲོགས་དེ་ཆ་ཚང་ཅིག་མཉམ་དུ་སྟོན་བཞག་གི་འདུག་ར། གང་ང་ས་གངས་ཡིན་ན་གངས་ཅན་གངས་རི་དེ། འོ་འདི་ཡག་པོ་མཐོང་སོང་། ཨ་ནི་གཉིས་པ་དེ་ལ་ད་ལྟ་ཁོང་ཚོ་གི་ཨེགས་ཊེན་ཤན་ལབ་ཡོད་ར། ཨེགས་ཊེན་ཤན་འདི་བླུགས། ཨེགས་ཊེན་ཤན་འདི་བླུགས་ཚར་བའི་རྗེས་ལ་ཁྱོད་རང་གི་ད་ལྟ་དྲ་རྒྱ་དྲ་ཚིགས་ག་རེ་འདྲ་བོ་ཅིག་ཁ་ཕྱེ་བ་ཡིན་ན་ཨིན་ཇི་གི་དྲ་ཚིགས་ཅིག་ཁ་ཕྱེ་བ་ན་འདི་ཨེགས་ཊེན་ཤན་འདི་ཁྱོད་རང་གིས་བེད་སྤྱོད་བྱེད་བྱས་ནས་དྲ་ཚིགས་འདི་ཨིན་ཇི་སྐད་འདི་ཆ་ཚང་ཅིག་བོད་ཡིག་ནང་ལོགས་བསྒྱུར་ཡས་འདུག་འདི་ཧང་སང་ཡས་ཡག་པོ་འདུག་ར། མཉམ་དུ་མཐའ་མ་དེ་ལ་མེ་ལོང་། རོ། ང་ཚོ་ད་ལྟ་ChatGPT་བེད་སྤྱོད་བྱེད་ཀྱི་ཡོད། འདི་ནང་བཞིན་ཁོ་རང་ཚོས་ཀྱི་ཝེབ་སའིཊ་ཅིག་བཟོས་ཤག་ད་འདི་ཕལ་ཆེར་བདུན་ཕྲག་གཉིས་ཀྱི་ནང་ལོགས་ལ་ད་ལྟ་དམངས་ལ་འདུག་བྱས་ནས་ཁོ་རང་ཚོ་ད་ལྟ་འདི་བཏང་མི་འདུག་དམངས་ལ་བཏང་ཡ་རེད་ཤག་རོ། སོང་ཙང་གཙོ་བོ་ད་ག་རང་རེད་རོ། སོང་ཙང་ང་རང་ཚོས་ཀྱི་ཨོ་ཨ་ནི་གཅིག་ལས་ཤག་ཨ་ནི་སྨོན་ལམ་མཉམ་རུབ་ལབ་ཞིག་འདུག་འདི་ནང་ལོགས་ལ་ཨ་ནི་ང་རང་ཚོ་མི་མང་ཚང་མ་རོ། ཨ་ནི་ཅིག་གི་འདི་གི་ནང་ལོགས་ལ་འཛུལ་ཞུགས་བྱས་བྱས་ནས་ཨ་ནི་AI་འདི་ཅིག་གི་སྤུས་དག་པོ་བཟོ་ཡ་ད་རོ། ཨ་ནི་ཁོ་རང་ཚོ་ལ་སྦྱོང་བརྡར་སྤྲད་ལ་ང་རང་ཚོ་མི་མང་ཚང་མས་ཀྱི་ལས་འགན་ཆགས་ཀྱི་འདུག་རོ། འདི་ནང་ལོགས་ལ་འགྲོ་སྟངས་ཁ་ཤས་ཤིག་འདུག་རོ། ངས་འདིར་བཞག་གོ་རོ། འདི་ལ་འདུག་བྱས་ནས་ཕྱིན་བྱས་ནས་ཨ་ནི་ཅིག་གི་ཨིན་ཇི་འདི་བོད་ཡིག་ཐོག་ནས་བསྒྱུར་ཡ་ད་ཨ་ནི་སྐད་ཡིག་འདི་མར་སོ་སོ་གི་ཚིག་འདི་སྐད་ཐོག་ནས་མར་བཟོ་ཡ་འདི་འདི་སོ་སོ་གི་འཛུལ་ཞུགས་བྱས་བྱས་ནས་ནང་ལོགས་ལ་རོ། ཨ་ནི་ཁོ་རང་ཚོ་ལ་དངོས་གནས་ཕན་ཐོགས་ས་རེད་རོ། འོ་འདི་རེད་རོ། ཨ་ནི་ཧང་སང་བྱུང་སོང་། ད་རིང་ཁོ་རང་ཚོས་གྲ་སྒྲིག་སྤུས་དག་པོ་ཞེ་པོ་བྱས་ཤག་རོ། ཨ་ནི་སྤྱིར་བཏང་དགོང་དག་གི་ཞལ་ལག་དང་ཆ་ཚང་ཅིག་གྲ་སྒྲིག་བྱས་ཡིན་ནའི་ལས་ང་འདུག་ཕྱིན་མ་ལས་ཀ་བྱས་ནས་ཡ་ཚར་བ་དང་འདུག་སེ་མར་ཐོན་ཤག་ཡིན་པ། ལགས་སོ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ཨ་ནི་ད་ལྟ་སྨོན་ལམ་རིག་ནུས་ཁོ་རང་ཚོས་ཀྱི་ད་ལྟ་ལས་གཞི་ཅིག་གི་2023་ནས་ཁོ་རང་ཚོས་མཁོ་སྒྲུབ་བྱེད་འགོ་ཚུགས་རེད། 2024་ལ་ཁོ་རང་ཚོ་གི་གཙང་བཟོ་བྱས་བྱས་ཨ་ནི་མཇུག་མ་ད་ཨ་ནི་གོང་འཕེལ་བྱས་ད་དེ་ལས་ཡག་བཏང་ཡ་རོ། ཨ་ནི་ང་རང་ཚོ་གི་ཕྱུག་པའི་སྐད་ཡིག་འདི་རོ། ངས་སྔས་མ་ནས་ལབ་ཀྱི་ཡོད་རོ། མི་རིགས་གཅིག་གནས་མ་གནས་ལབ་ཡ་འདི་སྐད་ཡིག་ལ་ཐུག་བསྡད་ཡོད་རེད་རོ། སོང་ཙང་ད་ད་ལན་གྱི་ལས་གཞི་འདྲ་བོ་ཆ་བཞག་ན་དངོས་གནས་ཧང་སང་ཡ་རེད་ཤག་རོ། སོང་ཙང་ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་བྱས་དེ་ངས་གལ་ཆེ་ཤོས་རེད་བསམ་གྱི་འདུག་རོ། ཨ་ནི་ངས་ཀྱི་དམིགས་བསལ་གྱི་ད་རེས་ངས་ཀྱི་སྡིངས་ཆ་འདི་བེད་སྤྱོད་བྱས་བྱས་ནས་ཨ་ནི་སྨོན་ལམ་རིག་ནུས་འདི་གི་ནང་ལོགས་ལ་ད་ལྟ་ལས་བྱེད་ཅིག་གི་ཉིན་མཚན་སྤོས་བྱས་ནས་དཀའ་ལས་རྒྱག་བྱས་ནས་ད་ལྟ་ང་ཚོ་མཐོང་བསྡད་ཀྱི་དེ་འདྲས་ཅིག་བཟོས་ཤག་ཁོ་རང་ཚོ་སྙིང་ཐག་པ་ནས་ཨ་ནི་ཆ་ཚང་ལོ་ལ་ཅིག་གི་འགོ་དབུ་འཛིན་ནས་བྱས་ནས་འོག་ཆ་ཚང་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ད་ག་རང་ཡིན། འདི་ག་ཚོ་ལྟ་ཚར་བ་བྱས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི་ཅིག་གི་སྤྱི་ཚོགས་ལ་ཕན་ཐོགས་ཡ་གི་བརྙན་ཐུང་ཡིན་ན་རེད། ང་རང་ཚོའི་གི་བོད་ཀྱི་སྐད་ཡིག་རིག་གཞུང་དེ་གི་ཐོག་ལ་ཅིག་གི་སྤྱི་ཚོགས་ལ་དངོས་གནས་ཕན་ཐོགས་ས་དེ་འདྲའི་འགྲོ་བརྙན་ཐུང་ཡོད་ན་ང་མ་འོངས་པ་ནས་ད་ག་རང་བཟོ་ཡ་གི་འཆར་གཞི་ཡོད་རོ། རྣམ་པ་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི། རྣམ་པ་ཚོ་ཚང་མ་དགའ་བོ་བྱུང་ནས་ལྕགས་པོ་ཞུ་རོགས་བྱེད། སེམས་པ་སྐྱིད་པོ་ཅན་ཞུ་རོགས་བྱེད། ཨ་ནི་བྱམས་དང་སྙིང་རྗེ་སྒོམ་བྱས་ནས་མི་གཞན་པ་ཅིག་གི་དབུལ་པོ་ཡིན་ན་རེད། ཉམ་ཐག་ཆ་ཚང་ལ་རོགས་པ་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་དུས་ཉེ་དེ་རེད། ཨོ་ཁེ།